ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན་ད། ཉི་མ་ཁ་ཤས་སྔོན་ལ་ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་གསར་འགྱུར་ཐོན་བཞིན་པ་ད་ལྟ་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ད་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་གི་ཐོག་ནས་ཡིན། ད་རྣམ་པ་ལྷན་རྒྱས་ཕལ་ཆེ་བ་གི་མཁྱེན་གསལ་ལྟར་རེད། ད་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ད་གསལ་བསྒྲགས་ཅིག་བྱས་ཡོད་རེད། ད་གསལ་བསྒྲགས་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ཨ་ནི། ད་ར་ཤི་ཡ་སྲིད་གཞུང་གི་ངོས་ནས་ཨ་ནི་མགོ་ནས་དམག་དཔུང་དེ་འདྲ་ཅིག་ད་ཡུ་ཁུ་རེན་ལ་རྒྱག་ཡག་གི་གསལ་བསྒྲགས་ཟེར་ན་མི་འདུག་དེ་འདྲ་ཅིག་བྱས་བཞག་ཡོད་རེད། ད་དེ་ལ་དབྱིན་ཇི་ནང་ལབ་པ་ཡིན་ན་partial mobilization ལབ་དགོས། ད་དེ་ག་རེ་ལབ་ཡོད་རེད་ཟེར་ན་ད་ང་ཚོ་བོད་སྐད་ཐོག་ནས་ཚུར་ཁ་ཐུག་ཞུས་པ་ཡིན་ན་ཁོ། ཕྱེད་དམག་དཔུང་འཇོག་དགོས་ཟེར་ན་མི་འདུག་ད་དེ་འདྲ་འདྲ་ཅིག་ལབ་རྒྱུ་ན་མི་འགྲིག་རྒྱུ་མེད་པའི་བཟོ་ལྟ་འདྲ་ཅིག་རེད་འདུག་བ། ཨོ་དེ་ཡིན་དུས་ཙམ་པ་ད་གང་ལྟར་ད་ལྟ་ར་ཤི་ཡ་སྲིད་གཞུང་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མེར་ཕུ་ཊིན་ཁོ་རང་གིས་ད་ཉི་མ་ཁ་ཤས་སྔོན་ལ་འཛམ་གླིང་གི་གསར་འགྱུར་ནང་ལོགས་ད་གསལ་བསྒྲགས་ཅིག་སྤེལ་ཏེ་གསལ་བསྒྲགས་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ་ད། ཡུ་ཁུ་རེན་ནང་ལོགས་ལ་ཨ་ནི་བསྐྱར་དུ་ར་ཤི་ཡ་གི་ཨ་ནི་དམག་དཔུང་མཇུག་སྒྲིལ་ལབ་ཡ་ཅིག་ཡོད་རེད་བ། Partial mobilization ལབ་ཡ་འོ་དེ་བྱེད་ཀྱི་ཡིན་ཟེར་ཡ་གི་ད་བརྡ་ཆེན་པོ་ཅིག་བཏང་བཞག་པ་དེ་འདྲ་ཅིག་ཆགས། དེ་གསལ་བསྒྲགས་བཏང་འོང་དུས་དེ་ནི་འཛམ་གླིང་ནང་ལོགས་ད་དེ་གི་ཐོག་ལ་གླེང་སློང་ཆེན་པོ་བྱུང་ཡོད་པ་དང་དེ་ནི་ར་ཤི་ཡ་ནང་ལོགས་ལ་ཅིག་འགལ་ཟླ་ཟེར་ན་མི་འདུག་དེ་འདྲ་གི་བྱུང་ཡོད་པའི་གི་གནས་ཚུལ་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་ཐོག་ལ་མར་ཞུ་རྒྱུ་ཡིན། དེ་ནས་ད་རྣམ་པ་ལྷན་རྒྱས་ཚོ་ཚང་མ་གི་མཁྱེན་གསལ་ལྟར་རེད། དམིགས་བསལ་གྱི་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གྱི་ཛ་དྲག་གི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ལ་ད་ནམ་རྒྱུན་ནས་ཀྱི་དོ་སྣང་གནང་མཁན་ཅིག་ཡིན་ན། ད་དེ་གི་གནས་ཚུལ་དེ་ག་ལ་གང་འཚམ་མགོ་ཚོས་ཡ་འདྲ་ཞིག་ཆགས་བསྡད་ཡོད་རེད། ད་ཁོང་གཉིས་བར་ལ་དམག་འཁྲུག་གི་དོན་རྐྱེན་དེ་བྱུང་ནས་ད་ཟླ་བ་7་མ་ཟིན་ཟིན་ཅིག་འགྲོ་གི་ཡོད་རེད་བ། ཡིན་ན་ཡང་ད་ད་རུང་དམག་འཁྲུག་གི་ཛ་དྲག་དེ་མཇུག་མ་སྒྲིལ་བ་ད་ཇེ་སྡུག་ཇེ་སྡུག་ཏུ་འགྲོ་བཞིན་པ་འདྲ་ཅིག་ད་ཉེ་སྔོན་དུ་ནང་ལ་ཡིན་ན་ནི་ཀྱི་ཡུ་ཁུ་རེན་དམག་དཔུང་གིས་ར་ཤི་ཡ་དམག་དཔུང་དེ་ལ་ཕམ་པ་བཏབ་ནས་དེ་ནི་དེ་སྔོན་ར་ཤི་ཡ་གིས་བཙན་འཕྲོག་དང་བཙན་བཟུང་བྱས་སོང་བའི་གི་ཡུ་ཁུ་རེན་གྱི་ས་ཆ་མང་པོ་ཅིག་ཡུ་ཁུ་རེན་གྱི་དམག་དཔུང་གིས་ཚུར་ལེན་ཐུབ་ཡོད་པ། དེ་དང་མཉམ་དུ་ནི་ར་ཤི་ཡ་གི་གོ་ལག་ཆ་ལབ་དགོས་རེད་བ། ད་དེ་འདྲའི་ཧ་ལས་པ་ཕོན་ཆེན་པོ་ཞིག་ར་ཤི་ཡ་དམག་དཔུང་གི་ཅིག་ད་ལག་ཏུ་སོན་ཡོད་པ་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་ར་ཤི་ཡ་དམག་དཔུང་གི་གོ་ལག་ཆ་དེ་ཚོ་ནི་ཡུ་ཁུ་རེན་ངོས་ནས་བེད་སྤྱོད་གཏོང་གི་མིན་པ་ཨ་ནི་དེ་ཚོ་ཁོང་ཚོ་ལ་ཕར་སྤྲད་རྒྱུ་ཡིན་ཟེར་ཡ་གང་ལྟར་ག་རེ་ལབ་ཡོད་རེད་ཟེར་ན་ཨ་ནི་ད་ར་ཤི་ཡ་དེ་ཁོང་ཚོ་གི་དགྲ་བོ། བཙན་འཛུལ་བྱེད་མཁན་གྱི་དགྲ་བོ་ཅིག་ཡིན་དུས་ཨ་ནི་དེའི་གི་ལག་ཆ་དེ་རིགས་དེ་ཁོང་ཚོ་གི་བེད་སྤྱོད་གཏོང་གི་མ་རེད་ཟེར། ད་དེ་མི་གཏོང་ཡ་དེ་ཨ་ནི་ཁོང་ཚོ་ནང་བཞིན་དེ་ཁོང་ཚོ་གི་བྱེད་གི་མ་རེད་ཟེར་ཡ་གི་ད་གོ་བ་བཏང་ཡ་དེ་འདྲ་བྱོས་ཡ་དེ་འདྲ་གི་ཐོག་ནས་གང་ལྟར་ཅིག་ད་ལྟ་ཡུ་ཁུ་རེན་སྲིད་གཞུང་ངོས་ནས་དེ་འདྲ་ཅིག་སྐད་ཆ་ལབ་ཀྱི་ཡོད་རེད། ཅིག་ར་ཤི་ཡ་གི་གོ་ལག་ཆ་མང་པོ་ཅིག་ཁོང་ཚོ་ལག་ཏུ་བྱུང་ཡོད་རེད་བ། ད་ས་ཆ་མང་པོ་ཅིག་བཙན་འཕྲོག་བྱས་འགྲོ་དུས་དེ་སྐབས་སུ་ལ། འོ་དེ་འདྲ་ཅིག་བྱས་ནས་གང་ལྟར་ཅིག་ར་ཤི་ཡ་གི་དེ་སྔོན་ཕར་བཙན་བཟུང་དང་བཙན་འཕྲོག་བྱས་པའི་ས་ཆ་མང་པོ་ཅིག་ནི་ཡུ་ཁུ་རེན་དམག་དཔུང་གིས་དེ་ཚོ་ཚུར་ལེན་ཐུབ་ནས་ནི་ར་ཤི་ཡ་གི་དམག་དཔུང་དེ་ཕམ་ཉེས་ཞེ་པོ་ཅིག་བཏང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་བཏང་ཚར་བའི་རྗེས་ལ་དེ་ནས་ཁོ་དུས་རིང་པོ་མ་སོང་བ་དེ་ནས་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གྱིས་ཨ་ནི་ད་འཛམ་གླིང་ཡོངས་ལ་ཁྱབ་ཡ་ཟེར་ན་མི་འདུག་དེ་འདྲ་གི་གསར་འགོད་གསལ་བསྒྲགས་ཟེར་གི་རེད་བ། དེ་འདྲ་ཅིག་གཏོང་ཡོང་དུས་དེའི་ནང་ལོགས་ད་ཅི་ལབ་ཡོད་རེད་ཟེར་ན་ཨ་ནི། སླར་ཡང་ད་ར་ཤི་ཡ་གི་ནི་ཡུ་ཁུ་རེན་ནང་ལོགས་ལ་དམག་དཔུང་འཇུག་རྒྱུ་ཡིན་ཟེར་ཡ་དེ་དམག་དཔུང་དེ་འཇུག་ཡ་དེ་ད་མིང་ག་རེ་ཟེར་དུས་partial mobilization ལབ་ཡ་དེ་ཆགས་བསྡད་ཡོད་རེད། དེ་ལབ་དུས་ཙམ་པ་ད་མགོ་ཚོས་དགོས་ཡ་གཅིག་དེ་ང་ཚོ་ག་རེ་རེད་ཟེར་ན་ནི་mobilization ལབ་ཡ་དེ་འདྲ་ཡིན་ན་ད་ཁོ་བོད་སྐད་ནང་ལ་ཚུར་ཞུས་པ་ཡིན་ན་ཁོ་ད་དེ་གི་དོན་དག་དེ་གི་གྱེན་ལོག་དང་ངོ་ལོག་ཡང་ན་འཐབ་རྩོད་དམག་འཁྲུག་ཟེར་ན་གང་ལ་འཇུག་ན་འགྲིག་གི་ཡོད་པ་ཅིག་ཆགས་ཡོད་རེད། དཔེར་ན་རྒྱལ་ཁབ་ཀྱི་སྲིད་གཞུང་ནང་ལོགས་ལས་ཀྱི་ཡག་པོ་མ་ཡོང་བ་ལྐོག་ཟ་རུལ་སུངས་དང་ཡང་ན་ཅིག་མི་མང་དེ་ཚོ་ལས་ད་སྡུག་བསྔལ་ཆེན་པོ་སྲིད་གཞུང་དེ་གི་གཏོང་ཡག་གི་དེ་འདྲ་གི་གནས་སྐབས་བྱུང་སྐབས་སུ་ལས་ད་དེ་ལས་ཡར་ལངས་བྱས་ནས་ངོ་རྒོལ་བྱས་ནས་སྲིད་གཞུང་མགོ་རྟིང་སློག་ཡག་དེ་འདྲ་ལས་ཡང་ཅིག་mobilization ལབ་གི་ཡོད་རེད། ད་དེ་སྲིད་དོན་ཐོག་ནས་བཤད་ན་political mobilization ཟེར་ཡོང་དུས་ཙམ་པ་ཧ་ལས་པ་གི་གལ་གནད་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ཡོང་དུས་ཙམ་པ་མི་མང་དེ་ཚོ་གི་སོ་སོ་གི་ད་རང་དབང་དང་ཐོབ་ཐང་འདྲ་མཉམ། དེ་ནས་དྲང་བདེན་བཟོ་ཡ་དེ་ཚོ་གི་ཆེད་དུ་ལས་ནི་སྲིད་གཞུང་ལབ་ཡ་དེའི་གི་དེ་ཚོ་རུལ་སུངས་བྱས་སོང་བ་ཡིན་ན། ཨ་ནི་སྲིད་གཞུང་ལབ་ཡ་དེ་གི་དབང་ཆ་ལོག་སྤྱོད་གཏོང་སོང་བ་ཡིན་ན། ཨ་ནི་དེ་ལ་ཡ་ཁ་གཏད་བཅག་ནས་ངོ་རྒོལ་བརྒྱབ་ནས་དེ་མགོ་རྟིང་སློག་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲ་གི་བརྒྱུད་རིམ་ཅིག་དེ་བཤད་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྲིད་དོན་གི་རིག་གནས་ཀྱི་ཐོག་ནས་བཤད་རྒྱབ་པ་ཡིན་ན་ད་ལྟ་mobilization ལབ་ཡ་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ། མི་སྒེར་སོ་སོ་གི་རང་དབང་དང་། དྲང་བདེན་འདྲ་མཉམ། དེ་ནས་ཞི་བདེ། དེ་ནས་མི་སོ་སོ་གི་ཅིག་བདག་དབང་ཟེར་ཡ་ཡོད་རེད་བ། ད་དེ་ཚོ་གི་ཆེད་དུ་ཅིག་ངོ་རྒོལ་བྱེད་ཆོག་ཡ་གི་ཅིག་དམིགས་བསལ་གི་དབང་ཆ་ཅིག་ཆགས་བསྡད་ཡོད་རེད། སྲིད་དོན་རིག་གནས་ཐོག་ནས་བཤད་རྒྱབ་པ་ཡིན་ན། དེ་དེ་མ་ཡིན་པ་ད་ལྟ་གི་དམག་དོན་ཐོག་ནས་ཡིན་ན་ཡང་དམག་སྐུལ་བྱས་ནས་དེ་ནས་གཞན་པ་ལ་དམག་བཏང་ནས་དྲག་པོའི་གི་ཐོག་ནས་ཡང་འཛིང་ཡ་ཅིག་ཡོད་རེད་བ། དེ་ལ་ད་mobilization ལབ་ཡ་དེ་འདྲ་འབོད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་mobilization ལབ་ཡ་དེ་ཀོ་དམག་དོན་གྱི་དམག་འཁྲུག་དང་འབྲེལ་བའི་གི་དེ་འདྲ་གི་ཚིག་གཅིག་པོ་མ་ཡིན་པ། དེ་ཀོ་སྤྱིར་བཏང་གི་སྤྱི་ཚོགས་ཀྱི་ནང་ལོགས་ནས་ད་ཀོ་མི་མང་གི་མངོན་འདོད་ཟེར་ན་མི་འདུག་དེ་འདྲ་གི་ཆེད་དུ་ལས་ནི་མི་མང་མང་པོ་མཉམ་འཛོམས་དང་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་ཆིག་སྒྲིལ་གྱི་ཐོག་ནས་ཡ་ངོ་རྒོལ་བྱེད་ཡ་དང་གྱེན་ལོག་བྱེད་ཡ་ཟེར་ཡ་ཅིག་ཡོད་རེད། འོ་དེ་ཚོར་གོ་བསྡད་པ་དེ་འདྲ་གི་རིགས་ད་འདྲ་མི་འདྲ་ཡོད་ལེ་རེད། mobilization ལབ་ཡ་དེ་ད་སྤྱི་ཚོགས་ནང་ལོགས་ནས་ཀོ་གནད་དོན་འདྲ་མི་འདྲ་ལ་དཔག་པའི་གི་ཀོ་དེ་གི་མིང་དེ་འདྲ་མི་འདྲ་ཤོད་ཀྱི་བ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དོན་རྡོག་རྡོག་བཤད་ན་དེ་ཀོ་ད་ངོ་ལོག་དང་གྱེན་ལོག་ངོ་རྒོལ་ཟེར་ན་མི་འདུག་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་འདི་ནང་ལོགས་ནས་དང་པོ་ར་ཤི་ཡ་གི་ད་ཡུ་ཁུ་རེན་ལ་དམག་རྒྱག་སྐབས་སུ་ལས་དེའི་སྐབས་སུ་ལས་ད་ག་རེ་བཤད་གི་ཡོད་རེད་ཟེར་ན། ཨ་ནི་general mobilization ཟེར་དེ་རེད་ཟེར་གི་ཡོད་རེད། དེ་ག་རེ་རེད་ཟེར་ན་ནི་སྐབས་དེ་དུས་ད་ཀོ་ར་ཤི་ཡ་གི་ཕ་ཡུ་ཁུ་རེན་ནང་ལོགས་ལ་དམག་རྒྱག་ཡོང་དུས་ཙམ་ནི་ཀོ་ར་ཤི་ཡ་གི་མི་སེར་ད་ལོ་19ནས་དེ་ནས་ཡན་ཆོད་དེ་ཚོ་ཨ་ནི་དམག་ལ་ཞུགས་ཆོག་གི་ཡོད་པ། ད་ཀོ་དམིགས་བསལ་གྱི་ཁོང་ཚོ་ལ་དམག་གི་སྦྱོང་བརྡར་དང་དེ་འདྲ་ག་གེ་ཀྱི་མེད་ན་ཅིག་འཛུལ་ཞུགས་བྱེད་ཆོག་ཡ། ཨ་ནི་ལོ་18དེ་ཚོ་དེ་ནང་ལ་འཛུལ་ཞུགས་བྱེད་ཆོག་ཡ་གི་ཅིག་ཆ་རྐྱེན་ར་མ་སོང་ན་ཚང་བསྡད་པ། སྤྱིར་བཏང་གི་ཡིན་ཡ་དེ་ལོ་19གི་ཡན་ཆོད་ཡིན་ན་ལོ་18དེ་ཡང་ཅིག་འཛུལ་འདོད་ཡོད་པ་ཡིན་ན་ཡང་དེ་ཚོ་ཅིག་འཛུལ་ཆོག་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོང་གི་ཡོད་རེད། ད་ཕོ་མོ་སུ་འདྲ་ཅིག་ཡིན་ན་རེད། ད་དེའི་ལ་ག་ལབ་ཡོད་ཟེར་ན་general mobilization ལབ་ཀྱི་ཡོད་རེད། དེ་ནས་དེའི་རྗེས་ལ་ད་ག་རེ་རེད་ཟེར་ན་ནི་ད་ལྟ་ད་ཝ་ལ་དི་མིར་ཕུ་ཊིན་གྱིས་གསལ་བསྒྲགས་གཏོང་བཞག་འཇོག partial mobilization ལབ་ཡ་དེ་ཆགས་བསྡད་ཡོད་རེད། ད་དེའི་ག་རེ་རེད་ཟེར། ད་དེའི་གི་ཐོག་ལ་ནི་ཅིག་ར་ཤི་ཡ་སྲིད་གཞུང་ངོས་ནས་དེའི་གསལ་བསྒྲགས་བཏང་བ་དང་འཛམ་གླིང་ནང་ལོགས་ལ་ཅིག་ད་ག་རེ་ལབ་དགོས་རེད། ཅིག་གླེང་སློང་ཤུགས་ཆེན་པོ་བྱུང་ཡ་འདྲ་ཅིག་ཆགས་ཡོད་རེད། དེ་ཆགས་དགོས་ཡ་གི་ད་རྒྱུ་མཚན་ག་རེ་རེད་ཟེར་གི་རེད་བ། དེ་ལབ་ཡོང་དུས་ཙམ་པ་ད་དེའི་འདྲ་ཡིན་ན་དམིགས་བསལ་གྱི་ག་རེ་དང་འབྲེལ་བ་ཆགས་བསྡད་ཡོད་རེད་ཟེར་ཡོང་དུས་ཙམ་པ་ད་དབྱིན་ཇིའི་ནང་ལ་ལབ་པ་ཡིན་ན་ཁོ་དེ་ལ་དམིགས་བསལ་གྱི་ཆ་རྐྱེན་ཚང་དགོས་ཡ་ཅིག་ཡོད་ར། partial mobilization ལབ་ཡ་དེ། partial mobilization ལབ་ཡ་དེ་ཆ་རྐྱེན་ཚང་དགོས་ཡ་དེ་ག་རེ་ཟེར་ན། ཨ་ནི་with military experience དེ་བཤད་གི་ཡོད་རེད། དེ་ཡིན་དུས་ཙམ་པ་དེའི་ནང་ལོགས་partial mobilization ལབ་ཡ་དེའི་ནང་ལོགས་ལ་འཛུལ་མཁན་གྱི་འཛུལ་ཞུགས་བྱེད་མཁན་གྱི་མི་དེ་ཚོ་ཡིན་ན་ཨ་ནི་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་གི་ཨ་ནི་ཁོ་སྦྱོང་བརྡར་ཐེབས་ཚར་མཁན་ཟེར་གི་རེད་བ། དེ་འདྲ་གི་མི་ཡིན་པ། དེ་འདྲ་གི་མི་ཡིན་གཅིག་མིན་གཅིག་ཡིན་དགོས་པ་ཅིག་བཤད་གི་ཡོད་རེད་ད་དེ། དེ་ལབ་དུས་ཙམ་པ་ཨ་ནི་དེའི་གི་ད་ལོ་ཚད་འདྲ་མ་སོང་ལོ་18ནས་50བར་དུ་ལས། ཨ་ནི་དེའི་ནང་ལོགས་ལ་ད་འཛུལ་མཁན་འཛུལ་ཞུགས་བྱེད་མཁན་ཟེར་གི་རེད་བ། དེ་ཆགས་གི་ཡོད་པ། ཨ་ནི་ད་ལྟ་གི་ཁོང་ཚོ་གི་partial mobilization ལབ་ཡ་དེ་ད་ལྟ་གི་ཡུ་ཁུ་རེན་ལ་རྒྱག་ཡ་ཅིག་འདུག་བ། ད་དམག་འཇུག་མགོ་ནས་དམག་འཇུག་བྱེད་ཡ་ཅིག་ད་དེའི་ནང་ལོགས་ལ་ཨ་ནི་དམག་མི་ཁོང་ཚོ་གི་ད་ཁོ་ཟུར་འཇོག་ལབ་གི་རེད་བ། reservist ལབ་གི་འདུག་བ། ཟུར་འཇོག་གི་དམག་མི་ད་དེའི་ནང་ལོགས་ཆེད་དུ་ཨ་ནི་དམག་ལ་སྦྱོང་བརྡར་ཐེབས་ཚར་མཁན་དེ་འདྲ་ལབ་གི་རེད་བ། དེ་འདྲས་ག་ཚོད་ཙམ་ཅིག་ད་བཀོད་སྒྲིག་བྱེད་ཀྱི་ཡོད་རེད་ཟེར་ན་ཨ་ནི་300000། 300000ད་ཡང་བསྐྱར་མགོ་ནས་ཨ་ནི་ཡུ་ཁུ་རེན་ལ་དམག་འཇུག་བྱེད་ཡག་གི་དེ་འདྲ་གི་གྲ་སྒྲིག་བྱེད་ཀྱི་ཡོད་རེད་ཟེར་དེ་བཤད་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་ནས་ད་ད་ལྟ་ར་ཤི་ཡ་སྲིད་གཞུང་ངོས་ནས་གསལ་བསྒྲགས་གཏོང་བ་གི་ཅིག་ཟུར་འཇོག་དམག་མི་300000འདུག་ཟེར་ནས་ད་ཡུ་ཁུ་རེན་ལ་མགོ་ནས་དམག་དཔུང་འཇུག་འཇུག་ཟེར་ཡ་ཅིག་ཡོད་ར། དེ་བཤད་ཡོད་རེད་བ། དེ་ལབ་དུས་ཙམ་པ་ད་སྤྱིར་བཏང་གི་བཤད་ན་ཨ་ནི་ར་ཤི་ཡ་ལ་ད་ཟུར་འཇོག་གི་དམག་མི་ག་ཚད་ཡོད་རེད་ཟེར་དུས་ཙམ་པ་ཨ་ནི་ད་ཚོད་དཔག་གི་ཐོག་ནས་བཤད་པ་ཡིན་ན་ས་ཡ་25ཡོད་རེད་ཟེར་གི་ཡོད་རེད། དེ་ས་ཡ་25ནས་ནི་ད་ལྟ་གི་300000དེ་དེའི་ནང་ལོགས་ཀྱི་ཆ་ཤས་ཟེར་གི་རེད་བ། ཟུར་འདོན་བྱས་པའི་གི་དེ་འདྲ་གི་ད་ཡུ་ཁུ་རེན་ནང་ལོགས་ལ་དམག་དཔུང་མགོ་ནས་འཇུག་ཡ་བྱེད་འཇུག་གི་འོ་དེ་རེད་ཟེར་ནས་དེ་འདྲ་ཅིག་བཤད་གི་ཡོད་རེད། དེ་གཅིག་རེད། ཨ་ནི་ད་ར་ཤི་ཡ་ངོས་ནས་ཨ་ནི་དམག་དཔུང་ཟུར་འཇོག་དམག་དཔུང་ད་ས་ཡ་25ཙམ་ཡོད་པའི་དེའི་ནང་ལོགས་ནས་ཨ་ནི་300000ཙམ་དེའི་མགོ་ནས་ད་ཡུ་ཁུ་རེན་ནང་ལོགས་ལ་ད་ཀྱི་དམག་དཔུང་མགོ་ནས་འཇུག་དགོས་རྒྱུ་མཚན་ག་རེ་ཟེར་ཡོང་དུས་ཙམ་པ་ད་ཁོང་ཚོ་ལ་ཡིན་ན་ད་ཟླ་བ་7ལྷག་ཙམ་ཅིག་འགྲོ་གི་ཡོད་རེད་བ། ད་དེའི་ནང་ལོགས་ལ་ཕམ་ཁ་ཟེར་ན་མི་འདུག་ དོ་ཕོག་ཟེར་ན་མི་འདུག་ཡང་ན་ངོ་ཚ་ཟེར་ན་མི་འདུག་ཧ་ལས་པ་གི་ཆེན་པོ་ཅིག་བཟོ་གི་ཡོད་རེད། ད་དེ་ཁོང་ཚོ་གི་ཆེས་ཐོག་མའི་སྐབས་སུ་ལ་ད་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་པའི་སྐབས་སུ་གི་འཆར་གཞི་ཅིག་ཡོད་རེད་བ། ད་དེ་དང་ཡོངས་སུ་ཡོངས་སུ་འགལ་བའི་གི་གནས་སྟངས་ཅིག་ད་ལྟ་ཆགས་ཡོང་གི་ཡོད་རེད། གཅིག་ནས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བསྡུར་བ་ཡིན་ན་ཁོ་ཆེས་བསྡུར་རྒྱུ་མེད་པའི་གི་གནམ་ས་སོགས་དང་འདྲ་གི་ཁྱད་པར་ཡོད་བསྡད་པའི་གི་ད་སྲིད་དོན་དང་དེ་ནས་དཔལ་འབྱོར་རིག་གནས་དང་མ་གཏོགས་ད་གང་ཅིའི་ཐོག་ནས་བཤད་བཞག་པ་ཡིན་ན་ཁོ་མི་འབོར་རེད། ས་ཆ་རེད། དེ་འདྲ་གི་ཁྱད་པར་ཆེན་པོ་ཅིག་ཡོད་རེད་བ། དེ་ནི་ཙམ་པ་ད་ཆེན་པོ་དེ་འདྲ་ཅིག་གི་ཆུང་ཆུང་ཅིག་ད་ཅིག་ད་རེས་ཁོང་ཚོ་གི་འདོད་པ་བཞིན་དུ་འགྲུབ་མི་ཐུབ་འོང་དུས་ད་དེ་སོ་སོ་ལ་ཡིན་ན་ཅིག་ངོ་གནོང་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡིན་པ་དང་ནི་ཅིག་དེ་སྔོན་ད་ཡུ་ཁུ་རེན་གི་དམག་དཔུང་གིས་ར་ཤི་ཡ་གི་དམག་དཔུང་ལ་ཕམ་ཁ་ཆེན་པོ་ཅིག་བཟོས་ནས་ས་ཆ་མང་པོ་ཅིག་ཕར་ལེན་ཐུབ་ཡོད་རེད་བ། ད་དེ་ཚོ་རྒྱུ་མཚན་མང་པོ་ལ་བརྟེན་ནས་དེ་ནི་ཁོང་ཚོ་གི་ད་ཤར་དུ་ཅིག་ད་སོ་འཇོག་གི་དམག་མི་འབུམ་གསུམ་དེ་མགོ་ནས་འཇུག་རྒྱུར་དེ་འདྲའི་གི་ད་འཆར་གཞི་ཟེར་ན་མི་འདུག་ཅིག་ད་བསམ་བློ་ཟེར་ན་མི་འདུག་མ་འཁོར་རང་འཁོར་ཆགས་ཡ་ཟེར་གི་རེད་བ། ད་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཅིག་ཆགས་ཡོང་དུས་དེ་ནས་ད་དེའི་ནང་ལོགས་ནས་ཅིག་ར་ཤི་ཡ་གི་སྲིད་གཞུང་ལ་ད་ཅིག་ངོ་རྒོལ་རྒྱག་མཁན་ར་ཤི་ཡ་གི་མི་སེར་ལོག་གི་རེད་བ། རྔམ་བམ་དེ་ཚོ་ཧ་ལས་པ་གི་མང་པོ་བྱུང་ཡོད་པ་ཅིག་བཤད་གི་ཡོད་རེད། ད་དེ་སྔ་བར་དུ་དམག་རྒྱབ་རྒྱབ་རྒྱབ་ད་ཧ་ལས་པ་གི་ར་ཤི་ཡ་ལ་ཕམ་ཁ་ཆེན་པོ་བཟོས་ཡོད་རེད་བ། ད་ཀོ་གསར་འགྱུར་བརྒྱུད་ལམ་ཁག་ནས་ཀྱི་ཟེར་སྲོལ་བྱས་པ་ཡིན་ན་ད་ལྟ་བར་དུ་ར་ཤི་ཡ་གི་དམག་མི་སྤྱི་འབོར་ད་སྟོང་ཕྲག་6་ལྷག་ཙམ་འདི་འདྲ་གི་ད་རྐྱེན་ལམ་དུ་སོང་བ་བཤད་གི་འདུག་བ། ད་དེ་མ་ཡིན་པ་གི་ག་ཚོད་ཙམ་ཅིག་རྨས་ཡོད་རེད། ད་དེ་མ་ཡིན་པ་གི་ནི་ག་ཚོད་ཙམ་ཅིག་ད་རུང་བསད་བཞག་པ་ཐོ་ནང་མ་ཚུད་པ་ཡོད་རེད། གང་ལྟར་ཅིག་ཧ་ལས་པ་གི་ད་དོ་ཕོག་ཆེན་པོ་ཅིག་དམག་མི་ཙམ་མ་ཡིན་པ་གི་དེ་ནི་ཁོང་ཚོ་གི་གོ་ལག་ཆ་དེ་ཚོ་ག་ཚོད་ཙམ་ཅིག་ད་འཕྲོ་བརླག་སོང་ཟེར་ན་མི་འདུག་བེད་སྤྱོད་མེད་པ་ཆགས་ཟེར་ན་མི་འདུག་རེད་དུ་ཡོད་རེད་བ། ད་ཁོ་ཅ་ལག་ཅིག་བེད་སྤྱོད་ཡོད་དགོས་ན་ཁོ་དེ་གི་བེད་སྤྱོད་ཅིག་གཏོང་ནས་ནི་མཇུག་འབྲས་ཅིག་ཡོང་དགོས་ཡོད་རེད་བ། ད་ད་རེས་ཀྱི་ར་ཤི་ཡ་གི་དམག་རྒྱག་ཡ་གི་དམག་མི་དེ་ཚོ་ཤི་ཡོད་རེད། གོ་ལག་ཆ་དེ་ཚོ་ཅིག་ཤོར་ཡོད་རེད། འཕྲོ་བརླག་འགྲོ་ཡོད་རེད། མཇུག་འབྲས་ག་གེ་ཅིག་སྨིན་ཡོད་མ་རེད། ད་ཁོང་ཚོ་གི་འདོད་པ་བཞིན་དུ་མཇུག་འབྲས་དེ་འོང་ཐུབ་ཀྱི་ཡོད་མ་རེད། དེ་དུས་ཙམ་པ་དེ་ཚོ་རང་བཞིན་གྱི་བེད་མེད་ཆགས་འགྲོ་གི་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཡང་བསྐྱར་མགོ་ནས་དམག་དཔུང་འཇུག་ཡ་དེ་འདྲ་བྱས་ཡོང་དུས་ནི་ར་ཤི་ཡ་ནང་ལོགས་ལ་ད་མི་སེར་ཧ་ལས་པ་མང་པོ་གི་ངོ་རྒོལ་རྒྱག་གི་འདུག་བ། སྲིད་གཞུང་ནས་དེ་ད་དེ་རྗེས་མེད་ལོག་ཡ་བྱོས་ཡ། མགོ་ནས་སོ་འཇོག་གི་དམག་དཔུང་འབུམ་གསུམ་དེ་ཡང་བསྐྱར་གཏོང་ཡ་བྱོས་ར་བ། ད་དེ་རྒྱལ་ཉན་མ་རེད། དེ་བཀག་འགོག་བྱེད་དགོས་རེད་ཟེར་ཡ་བྱོས་ར་བ། ད་དེ་འདྲ་ངོ་རྒོལ་རྒྱག་མཁན་ཧ་ལས་པ་གི་མང་པོ་བྱུང་ནས་ད་དེའི་ནང་ལོགས་ནས་ཁོ་མི་3000་ལྷག་ཙམ་ཨེ་འདྲ་གི་འཛིན་བཟུང་བྱས་པའི་གི་གསར་འགྱུར་ནང་ལ་བཤད་ཡོང་གི་འདུག་བ། ར་ཤི་ཡ་རང་གི་མི་ཨ་ནི་སྲིད་གཞུང་གི་འཛིན་བཟུང་བྱས་ནས་ད་བཀག་ཉར་བྱེད་རྒྱུ་འགྲོ། ཨ་ནི་མི་མང་པོ་ཅིག་ར་ཤི་ཡ་གི་མི་མང་པོ་ཅིག་ད་དེ་ལ་དགག་པ་བརྒྱབ་ནས་ནི་ཁོ་ད་སྲིད་གཞུང་ངོས་ནས་ཁས་མི་ལེན་པ་དེ་ནི་མི་དེ་ཚོ་འཛིན་བཟུང་བྱས་དེ་འདྲ་བྱེད་གི་འདུག་བ། དེ་ཡིན་དུས་ཙམ་པ་ནི་ས་ཆ་གཞན་པ་མང་པོ་ལ་དེ་ད་ཁོ་ཤོག་ཅོག་ལ་འགྲོ་སྲིད་ན་མི་འདུག་དེ་འདྲ་འགྲོ་རྒྱག་གི་འདུག་དཔེར་ན་ཆ་བཞག་ན་ཀ་ཛག་སི་ཐན་ལོ་ཡ་དེ་ཚོ་ནང་ལོགས་ར་ཤི་ཡ་གི་མི་ཧ་ལས་པ་མི་སེར་མང་པོ་དེའི་ནང་ལོགས་ལ་ཕར་ད་སྐྱོར་སྐྱོར་སྲིད་ན་མི་འདུག་གནས་སྤོ་སྲིད་ན་མི་འདུག་དེ་འདྲ་འགྲོ་རྒྱག་གི་འདུག་བ། འོ་དེ་ཡིན་དུས་ཙམ་པ་ད་གང་ལྟར་ར་ཤི་ཡ་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཅིག་མི་མང་དེ་ཚོ་དང་སྲིད་ཇུས་བར་ལ་ཡང་འགལ་ཟླ་ཅིག་ཆགས་ཡོད་པ། ད་རེས་སྐད་ཀྱི་སོ་འཇོག་གི་དམག་མི་འབུམ་གསུམ་ཡང་བསྐྱར་མགོ་ནས་གཏོང་ཡ་ཟེར་ཡ་དེ་ལ་དགག་པ་རྒྱག་མཁན་ཧ་ལས་པ་གི་མང་པོ་ཡོད་པ་དང་། ཨ་ནི་སྲིད་གཞུང་དང་ད་མི་མང་གཉིས་བར་ལ་ཅིག་ཡང་ཅིག་འགལ་འཛོལ་ཆེན་པོ་ཅིག་བྱུང་ཡོད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་ཡོང་གི་འདུག་ཨོ་དེ་ཅི་རེད། དེ་འདྲ་ཙམ་པ་ད་ད་ལྟ་དེ་ཡིན་ན་ད་ཕར་ཕྱོགས་མོ་བི་ལ་ཛེ་ཤན་ཟེར་ནས་དེ་བཤད་ཡོད། དེའི་ནང་ལོགས་ལ་ད་ད་ལྟ་སོ་འཇོག་གི་དམག་མི་ད་ས་ཡ་25་ཡོད་པའི་དེའི་ནང་ལོགས་ཀྱི་ནི་འབུམ་གསུམ་དེ་རེད་ཟེར་ནས་དེ་བཤད་གི་ཡོད་རེད། ད་དེ་ཨ་ནི་གང་ཟག་དམག་དཔུང་འཇུག་ཡ་ཅིག་ཡོད་རེད་བ། དེ་མ་རེད། ཕུལ་མོ་བི་ལ་ཛེ་ཤན་ལབ་ཡ་ཅིག་ཡོད་རེད་བ། ད་ཕུལ་མོ་བི་ལ་ཛེ་ཤན་ལབ་ཡ་དེ་བཤད་ཡོད་ན་དེ་ནི་ར་ཤི་ཡ་གི་སོ་འཇོག་གི་དམག་མི་ཡོངས་སུ་རྫོགས་པ་ད་དེ་ཚུད་ཡོང་གི་ཡོད་རེད། དེ་ཚུད་དུས་དེའི་གི་ནང་ལོགས་ལ་ད་འགྲོ་མཁན་གྱི་དམག་མི་གི་ལོ་ཚད་འདྲ་ཡིན་ན་ལོ་18་ནས་60་བར་དུ། དམིགས་བསལ་གྱི་དམག་དོན་གྱི་ཐོག་ལ་སྦྱོང་བརྡར་བྱེད་མཁན་ཟེར་གི་རེད་བ། ད་ཁོ་སོ་འཇོག་གི་དམག་མི་ས་ཡ་25་ཟེར་གྱི་ཡོད་རེད་ཟེར་བ་འདྲ། ད་དེ་མ་ཡིན་པ་གི་ནི་རྒན་ཡོལ་ཞུ་མཚམས་འཇོག་ད་དེ་འདྲ་ཡོད་རྒྱུ་རེད་བ། ད་དེ་འདྲ་ཚང་མ་ད་ལོ་ཚད་འདྲ་ཡིན་ན་18་ནས་60་བར་དུ་ད་དེ་ཚོ་ཚང་མ་འཛུལ་ཞུགས་དགོས་ཡ་དེ་འདྲ་ཅིག་སྐད་ཆ་བཤད་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ད་ར་ཤི་ཡ་གི་རྡོག་རྡོག་དེ་འདྲ་བྱེད་དགོས་ཡ་དེ་རྒྱུ་མཚན་ག་བ་ལ་ཐུག་ཡོད་རེད་ཟེར་བ་དེ་ནི་ཁོང་ཚོ་གི་ད་ལྟ་ངོ་རྒོལ་བརྒྱབ་ནས་ཡུ་ཁུ་རེན་གི་ས་ཆ་མང་པོ་ཅིག་ཚུར་ལེན་ཡ་ཟེར་ནས་བཤད་བསྡད་གི་ཡོད་ར། ཡུ་ཁུ་རེན་དེ་ནི་ཅིག་ནཱ་ཛི་གི་རིང་ལུགས་ཅིག་ཡིན་པ་དེ་ཚོ་གི་ནི་ཁོང་ཚོ་གི་མི་སེར་དེ་ཚོ་ལ་ཅིག་ ད་ཐུབ་ཚོད་གཏོང་བ་བརྙས་བཅོས་གཏོང་བ་དམར་གསོད་གཏོང་གི་ཡོད་པ་དེ་ཚོ་ཡིན་དུས་དེ་ཚོ་ད་བཅིངས་འགྲོལ་གཏོང་ཡག་གི་ཆེད་དུ་ཟེར་རེད། རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ང་ཚོ་བོད་ནང་ལོགས་དང་པོ་བཙན་འཛུལ་བྱས་ཡོང་དུས་ཁ་ཡག་པོ་དེ་འདྲ་ཅིག་ཁུར་ནས་སླེབས་ཡོང་ར་གཅིག་པ་གཅིག་རྐྱང་འདྲ་རེད། ད་དེ་འདྲའི་བྱས་ནས་བཤད་གི་ཡོད་རེད། དོན་དངོས་ཐོག་ནས་དེ་འདྲ་ཅིག་ནཱ་ཛི་གི་རིང་ལུགས་ཡིན་པ་དང་། ད་ལྟ་ཡུ་ཁུ་རེན་གྱི་སྲིད་གཞུང་དེ་ཨེ་འདྲ་ཟེར་ན་རྩ་བ་ཉིད་ནས་མིན་པ་ཅིག་དེ་ར་སྤྲོད་བྱས་ཡོང་གི་འདུག་བ། ཡིན་ན་ཡང་ང་ཚོ་བོད་པ་ནང་ལོགས་ལ་མི་མང་པོ་ཅིག་གིས་དེ་འདྲ་མགོ་ཁ་ཤས་ཀྱིས་ནི་མ་ཚོས་ཁ་ཤས་ཚོས་གི་ཡོད་ན། ཨ་ནི་བསམ་བློ་ནང་ལོགས་ག་རེ་འདྲ་ཅིག་འཁོར་གི་ཡོད་ན་གང་ཞིག་ཅིག་ད་ལྟ་ར་ཤི་ཡ་གིས་ཡུ་ཁུ་རེན་ལ་དམག་རྒྱག་ཡ་དེ་ཚོ་ཅིག་ཡག་པོ་ཡིན་རུང་ར་ཤི་ཡ་གི་སྲིད་གཞུང་བྱེད་ལུགས་བྱེད་སྟངས་དེ་ཚོར་ཅིག་རྒྱབ་སྐྱོར་བྱེད་མདོག་ཁ་པོ་འདྲ་མང་པོ་ཅིག་བཤད་ཡ་བྱེད་ཡོད་ད། བསམ་བློ་ཡག་པོ་གཏོང་ད་དེ་ར་ཤི་ཡ་གི་ད་ལྟ་བྱེད་ལུགས་བྱེད་སྟངས་དེ་ཚོ་ཡིན་ན། རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ང་ཚོ་ལ་ཅིག་བཙན་འཛུལ་བྱས་པའི་དེ་ཁ་ལ་ཁུར་ནས་ཅིག་བཅིངས་འགྲོལ་དང་མང་པོ་ཅིག་བཤད་རྒྱུ་ཡོད་རེད་བ། དེ་ཚོ་འདྲ་བོ་འདྲ་ཅིག་ཆགས་ཡོང་གི་ཡོད་རེད་མ། དོན་དངོས་ཐོག་ནས་གནས་ཚུལ་དེ་འདྲ་མེད་པ་ཅིག་ར་སྤྲོད་བྱེད་ཀྱི་འདུག་བ། གང་ལྟར་དེ་འདྲའི་ཐིག་གི་ཐོག་ནས་ནི་ར་ཤི་ཡ་གི་འཛུལ་འགྲོ་གི་ཡོད་པ་དང་ར་ཤི་ཡ་ངོས་ནས་ག་རེ་བཤད་ཡོད་ཟེར་ན། Territorial Integrity རེད། ས་ཆ་དེ་ཚོ་ཚང་མ་ཨ་ནི་ཁོ་ད་འདི་གི་ཡིན་པ། ར་ཤི་ཡ་ཁོ་རང་ཚོ་གི་ཡིན་པ། ད་དེ་ཡ་དེ་སོང་ན་ཨ་ནི་སོ་བི་ཊི་ཡུ་ནི་ཡོན་ལབ་ཡ་ཅིག་ཡོད་རེད་བ། ད་ར་ཤི་ཡ་སོ་བི་ཊི་སྤྱི་མཐུན་རྒྱལ་ཁབ་ཟེར་ཡ་ཅིག་ཡོད་རེད་བ། ད་དེའི་སྐབས་སུ་ལ་བྱུང་བསྡད་པའི་གི་ཨ་ནི་ད་གནས་སྟངས་དེ་ཚོ་ཡར་ལྷུང་ཡོང་གི་ཡོད་རེད་བ། ད་91ནས་བཟུང་དེ་ཚོ་ཚང་མ་ཐོག་ནས་ཁོ་རང་དབང་སོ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 ་རང་བཙན་ཚང་མ་ཐོབ་སོང་རྒྱུ་དེ་ཚོ་ད་དེ་ཚོ་མ་རེད། ཨ་ནི་ང་ཚོ་ལ་སྔོན་མ་ནས་ཡོད་རེད་ཟེར་ཡ་རེད། ད་དེ་འདྲ་བོ་འདྲ་ཟེར་ཡོང་གི་ཡོད་རེད། ཨ་ནི་མེས་རྒྱལ་ཚུར་ལོག་ཡ་ཟེར་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ལོག་གི་ཡོད་རེད་བ། ཨ་ནི་བོད་དང་མི་རིགས་ད་གྲངས་ཉུང་མི་རིགས་དེ་ཚོ་མེས་རྒྱལ་གྱི་ཕྱི་ནང་ལ་ཚུར་ལོག་ཡ་ཟེར་བཤད་རྒྱུ་ཅིག་འདུག་བ། དེ་འདྲ་བོ་འདྲ་རེད། ད་ལྟ་ར་ཤི་ཡ་གི་ཅིག་སྲིད་ཇུས་བེད་སྤྱོད་གཏོང་སྟངས་ཅིག་འདུག་བ། ག་རེ་བྱས་ན་ད་ར་ཤི་ཡ་དང་ཨ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ཚོ་གི་སྲིད་གཞུང་འཛིན་སྟངས་དེ་ཚོ་གཅིག་པ་འདྲ་རེད་བ། ཨ་ནི་ཐོ་ལངས་གཅིག་པ་འདྲ་ཆགས་ཡོང་གི་ཡོད་རེད། གང་ལྟར་དེ་འདྲ་ཅིག་བཤད་ཡོད་པ་དང་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ད་1991ནང་ལོགས་ནས་སོ་བི་ཊི་ཡུ་ནི་ཡོན་ལབ་ཡ་དེ་འཐོར་སོང་བ་རེད་བ། ད་ལྟ་ར་ཤི་ཡ་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་དེའི་ཐོག་ནས་དེ་ནས་རྒྱལ་ཁབ་མང་པོ་རང་བཙན་ཐོབ་ཡ་དེ་དེ་གཙོ་བོ་ཅིག་སུ་རེད་ཟེར་ན་ནི། ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་ངན་སྐུལ་དང་དེ་ཚོ་གི་གཡོ་སྒྱུ་ཁྲོད་ནས་ནི་དེ་འཐོར་སོང་རེད་ཟེར་ནས་དེ་བཤད་གི་ཡོད་རེད། ད་ལྟ་ར་ཤི་ཡ་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གྱིས་དེ་བཤད་ཡོང་གི་ཡོད་རེད། དེ་བཤད་ཡོང་དུས་ཙམ་པ་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་གིས་ར་ཤི་ཡ་གི་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་ཡ་ཡིན་ཟེར་ཡ་དེ་ལ་ནི་ཁོང་ཚོ་གི་དགག་བྱ་ཤུགས་ཆེན་པོ་བྱས་ཡོད་རེད་བ། དེ་ཤུགས་ཆེན་པོ་བྱས་པ་མ་ཟད་ཀྱི་དམག་དེ་འདྲ་རྒྱབ་ཡ་ལ་ནི་ཁོང་ཚོ་ལ་འཛམ་གླིང་གི་རྒྱལ་སྤྱི་གི་འཕྲིན་ཆེན་མང་པོ་གཏོང་ཡོད་རེད། དེ་གཏོང་དུས་ཙམ་པ་ད་དེའི་གི་ཐོག་ལ་ནི་ཅིག་ག་རེ་བྱས་ཡོད་རེད་ཟེར་ན་ད་ལྟ་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གྱིས་ནི་དེའི་ཆུ་ནས་བཏང་གནམ་ལངས་ནས་མི་འགྲོ་ཡ་ཟེར་ན་རེད། གང་ལྟར་ར་ཤི་ཡ་སྲིད་གཞུང་ངོས་ནས་ངོས་ལེན་བྱེད་མི་ཐུབ་ཡ་ཅིག་རེད། ག་རེ་བྱས་ནོ་ན་ད་ཁོང་ཚོ་སྲིད་གཞུང་དེ་ཚོ་གིས་ནི་སྔོན་ལས་ཅིག་ད་རྡུལ་ཕྲན་མཚོན་ཆ་དེ་འདྲ་བེད་སྤྱོད་གཏོང་ད་ད་ལྟ་ར་ཤི་ཡ་གིས་དེ་གཏོང་ཆོག་གི་མ་རེད་ཟེར་ན་དེ་འདྲ་ཆགས་པོ་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་བཤད་ཡོང་གི་ཡོད་རེད། དེ་བཤད་ཡོང་དུས་ནི་སྤྱི་ཚོགས་ནང་ལོགས་ལ་མི་སྒེར་སོ་སོ་གི་ལྟ་ཚུལ་མང་པོ་ཅིག་བཤད་ཡོང་གི་རེད། བོད་པ་ནང་ལོགས་ནས་ཡ་དེ་ཚོ་སྐད་ཆ་འདྲ་ཆགས་མདོག་ཁ་བོ་རེད་བསམ་བསམ་བཤད་མཁན་མང་པོ་ཡོད་རེད། ཡིན་ནའི་ཡག་པོ་བསམ་ན་གཏོང་ད། ཨ་རི་ཀས་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་ཡོད་རེད་ཟེར་ན་གཏོང་ཡོད་རེད། ཨ་རི་ཀས་ཉི་ཧོང་ལ་བཏབ་ནས་རྡུལ་ཕྲན་མཚོན་ཆ་ཧི་རོ་ཤི་མ་དང་ན་ག་ས་ཀི་དེ་ཚོར་བརྒྱབ་ནས་ཧ་ལས་པ་གི་ད་ཅིག་དོག་པོ་ཆེན་པོ་བཟོས་ཡོད་པ་དང་མི་མང་པོ་བསད་ཡོད་པ་རྨས་སྐྱོན་བཏང་ཡོད་པ་དེ་ནི་ད་ལྟ་ཡིན་ན་དེ་གི་ཤུགས་རྐྱེན་དེ་བསྡད་དེ་ཡོད་པ་ཟེར་ནས་མང་པོ་ཅིག་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ནི་ཁོ་འཛམ་གླིང་ནང་ལོགས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་ཚོ་བཙུགས་ཡོད་མ་རེད་པ། མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་འཛམ་གླིང་གི་དམག་ཆེན་ཚང་མ་མཇུག་སྒྲིལ་ཚར་བའི་རྗེས་ནས་བྱུང་ཡ་ཅིག་རེད་པ། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཀྱི་དེ་འདྲའི་བཀག་འགོག་བྱེད་ཡ་གི་འཛམ་གླིང་རྒྱལ་སྤྱི་ནང་ལོགས་ཁྲིམས་ཆེན་པོ་ཅིག་ཡོད་རེད་ཟེར་ན་ཡོད་མ་རེད། གཅིག་ཡོད་པ་དེ་ག་རེ་ཟེར། League of the Nations ལབ་ཡ་དེ་རེད་དེ། དེའི་གི་ནི་ད་ལྟ་ཧི་ཏི་ལར་གྱིས་འགོ་ཁྲིད་པའི་གི་ནི་དམག་ད་འཛམ་གླིང་ནང་དམག་བྱུང་ཡ་དེ་བཀག་མ་ཐུབ་པ་རྒྱུ་མཚན་བརྟེན་ནས་དེའི་རང་བཞིན་གྱི་ནུས་པ་དེ་ཉམས་སོང་བ་ར། དེ་གི་ཁྲིམས་དང་སྒྲིག་གཞི་ཚང་མ་རྩིས་མེད་བཟོ་དང་འདྲ་ཅིག་ཆགས་སོང་བ་ར། དེ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འཛམ་གླིང་ནང་ལ་དམག་ཆེན་གཉིས་པ་བྱུང་བའི་རྒྱུ་རྐྱེན་དེ་ལ་ཐུག་རེད་ཟེར་ནས་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཡིན་ན་ཨ་ནི་ཨ་རི་གིས་ད་ཉི་ཧོང་ལ་འབངས་གཡུག་ཡ་དེ་ནི་ཧ་ལས་པ་གི་ནག་ཉེས་ཆེན་པོ་ཅིག་ཆགས་བསྡད་ཡོད་པ་དེ་ཏན་ཏན་རེད་བ། མི་རྒྱུ་གང་ཅིག་གི་ཐད་ནས་བཤད་ན། ཡིན་ན་ཡང་སྐབས་དེ་དུས་ཀྱི་ད་རྒྱལ་སྤྱི་གི་ཁྲིམས་ཟེར་ད་ལྟ་ཡོད་པ་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་གི་དེ་གི་སྒྲོམ་གཞི་རྩ་འཛིན་ཡོད་བསྡད་པ་ཅན་འདྲ་ཅིག་ཡོད་མ་རེད། ཡིན་ནའི་ད་ད་ལྟ་ང་ཚོ་ལྟ་བ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་གཙོས་པའི་གི་དེ་ནི་འཛམ་གླིང་ནང་ལོགས་ཁོ་རྡུལ་ཕྲན་མཚོན་ཆ་དེ་འདྲ་བེད་སྤྱོད་གཏོང་མི་བྱེད་པ་རྩ་འཛིན་ཡོད་པའི་གི་ད་ཁོ་འཛམ་གླིང་ནང་ལོགས་རྒྱལ་སྤྱི་གི་ལྷན་ཚོགས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚང་མ་ཡོད་བསྡད་པ་ཅིག་རེད་བ། ད་དེ་འདྲ་ཡོད་གི་ཡོད་གི་ཅིག་ལ་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་སོང་ཡིན་ན་དེ་འགྲིག་གི་རེད་མ་རེད། དེ་ཨ་རི་གི་སྔོན་མ་དེ་འདྲ་ཁྲིམས་དང་སྒྲིག་གཞི་མེད་པའི་གི་དེ་འདྲ་གི་གནས་སྟངས་སྐབས་སུ་ལས་བེད་སྤྱོད་བཏང་བ་དེ་གཅིག་དང་ཨ་ནི་ད་ལྟ་རྒྱལ་སྤྱི་གི་ཁྲིམས་ལུགས་རྩ་འཛིན་ཡོད་པ་འདི་འདྲ་གཅིག་གི་འོག་ལས་ཨ་ནི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བཏང་བ་ཡིན་ན་དེ་གཉིས་ཨ་ནི་འགལ་ཟླ་ག་འདྲ་ཆགས་འདུག་དེ་གཉིས་གཅིག་པ་རེད་འདུག་མི་འདུག་ཟེར་ཡ་དེ་སོ་སོ་གི་བསམ་བློ་གཏོང་ཡ་ཅིག་གནད་འགག་ཆེན་པོ་རེད། མ་གཏོགས་ཁ་ཤས་ཀྱིས་ཨ་རི་གིས་དེ་བེད་སྤྱོད་གཏོང་ཡ་དེ་དང་ད་ལྟ་གི་ནི་ར་ཤི་ཡ་གིས་མ་གཏོང་མ་བཅུག་ན་ག་རེ་རྒྱུ་མཚན་ཡོད་རེད། ཁོང་ཚོ་གིས་སྔོན་མ་ནས་གཏོང་ཡོད་རེད་ཟེར་ཡ་གི་དེ་འདྲའི་སྐད་ཆ་བཤད་ཡོང་གི་རེད། བཤད་ཆོག་གི་རེད། ཡིན་ནའི་དེ་གི་རྒྱབ་ལྗོངས་གནས་ལུགས་རྒྱུ་མཚན་དེ་མགོ་ཚོས་དགོས་རེད་བ། ཨ་རི་གི་གཏོང་བའི་སྐབས་སུ་ལ་མཉམ་འབྲེལ་རྒྱལ་ཚོགས་ཟེར་ཡ་དེ་འདྲ་ཅིག་མེད་བ། འཛམ་གླིང་གི་རྒྱལ་ཁབ་ཡོངས་ནས་ཀྱི་རྩ་འཛིན་གྱི་ཐོག་ནས་བཀག་འགོག་བྱེད་ཡ། ད་ད་ལྟ་ཡིན་ན་འཛམ་གླིང་གི་ད་ཀྱི་རྡུལ་ཕྲན་མཚོན་ཆ་དེ་ཚོ་ཡོངས་སུ་བཀག་འགོག་བྱེད་ཡ་གི་རྒྱལ་སྤྱི་གི་ཁྲིམས་ལུགས་ཟེར་ན་མི་འདུག་རྩ་འཛིན་ཟེར་ན་མི་འདུག་དེ་འདྲའི་ཡོད་བསྡད་པ་ཅིག་ཆགས་ཡོང་གི་ཡོད་རེད་བ། དེ་འདྲ་ཙམ་པ་དེ་གཉིས་བར་རུ་ལས་ཏན་ཏན་ཁྱད་པར་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་ཙམ་པ་ནི་དེ་འདྲའི་ཐོག་ལ་བསམ་བློ་གཏོང་ཡ་རེད། མ་གཏོགས་ཀྱི་ད་སྔོན་མ་དེ་འདྲའི་མེད་པའི་སྐབས་སུ་ལས་ཁྲིམས་དང་སྒྲིག་གཞི་དེ་འདྲའི་རྒྱལ་སྤྱི་ལ་མེད་པའི་བསྡད་པའི་དེ་འདྲའི་སྐབས་སུ་ལ་གཏོང་བ་དང་ད་ལྟ་རྒྱལ་སྤྱིའི་ཁྲིམས་དེ་འདྲའི་ཡོད་པའི་སྐབས་སུ་ལ་དེ་འདྲའི་གཏོང་བ་གཉིས་གཅིག་པ་རེད་ཟེར་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ད་རྒྱལ་སྤྱི་གི་ཁྲིམས་ད་ལྟ་ཡོད་བཞིན་པ་འདི་འདྲ་ཅིག་ནང་ལོགས་དེ་ནས་ཨ་རི་གཙོས་པའི་གི་རྒྱལ་ཁབ་གཞན་པ་གི་བེད་སྤྱོད་གཏོང་ར་ཤི་ཡ་གི་གཏོང་མི་ཆོག་ཟེར་ན་དེའི་སྐོར་གནས་ལུགས་དང་མི་མཐུན་པ་ཅིག་རེད་བ། འོ་དེ་ཡིན་དུས་ཙམ་པ་དེ་ཚོ་ཐོག་ལ་ཡང་བསམ་བློ་གཏོང་དགོས་གནད་འགག་རེད། ལོ་རྒྱུས་དེ་མགོ་ཚོས་དགོས་རེད་མ་གཏོགས་ཁ་རོག་ཧོ་རྒྱུས་ཐོས་དགའ་ཟེར་ན་མི་འདུག་དེ་འདྲའི་བྱེད་བསྡད་མཁན་མང་པོ་ཅིག་འདུག་བ། ང་ཚོ་དམིགས་བསལ་གྱི་བོད་པ་སྤྱི་ཚོགས་ནང་ལ་ད་ལྟ་ར་ཤི་ཡ་གི་ཅིག་རྡུལ་ཕྲན་མཚོན་ཆ་དེ་ཚོ་བེད་སྤྱོད་གཏོང་ཡིན་ན་འགྲིག་གི་རེད། དེ་སྔོན་མ་ཨ་རི་གི་གཏོང་ཡོད་རེད་ཟེར་དེ་འདྲའི་ལོ་རྒྱུས་མང་པོ་བཤད། དེ་ཚོ་གི་གནས་སྟངས་མགོ་ཚོས་དགོས་རེད་བ། དེ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་ཡ་དེ་ཧ་ཅང་གི་ད་ཉེན་ཚབས་ཆེན་པོ་རེད་དུ་ཡོད་རེད། ཡིན་ནའི་དེ་ཉིད་སྐབས་སུ་གཏོང་བའི་སྐབས་སུ་ལ་ད་གནས་སྟངས་ག་རེ་རེད་འདུག་འདྲ་མི་འདྲ་དེ་ཡོད་རེད་བ། དེ་ལ་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད། གང་ལྟར་གྱི་ད་རྡུལ་ཕྲན་མཚོན་ཆ་དེ་འདྲ་གྱི་ཁོང་ཚོ་གི་གཏོང་ཆོག་ཡ་ཅིག་ནི་ང་ཚོ་གི་གཏོང་མི་ཆོག་ཡ་ག་རེ་རེད་ཟེར་ཡ་དེའི་བར་ལ་དེ་མེད་ཕུ་ཊིན་གྱིས་དེ་བཤད་ཡོང་གི་ཡོད་རེད། ཁོང་ཚོ་གི་དེ་འདྲ་ཅིག་གཏོང་ཐུབ་ཡ་ཅིག་ལ་ནི་ང་ཚོ་གཏོང་མི་ཆོག་ཟེར་ནས་ད་ཁོང་ཚོ་གི་འཇིགས་སྐུལ་བྱེད། དབྱིན་ཇིའི་ནང་ལ་ཡོད་ན་ལབ་པ་ཡིན་ན་ nuclear blackmail ལབ་འདུག་ད་དེ་ནུབ་ཕྱོགས་རྒྱལ་ཁབ་ཨ་རི་གཙོས་པའི་གི་དེ་ཚོ་གི་ད་ར་ཤི་ཡ་ལ་བཤད་གི་ཡོད་རེད། འཇིགས་སྐུལ་བྱེད་གི་ཡོད་རེད། དེ་རྡུལ་ཕྲན་མཚོན་ཆ་གཏོང་མི་ཆོག་གཏོང་བེད་སྤྱོད་གཏོང་མི་ཆོག་ཡ་དེ་གཏོང་བ་ཡིན་ན་ཨ་ནི་ཁོང་ཚོ་ལ་གི་མཇུག་འབྲས་ངན་པ་འོང་རྒྱུ་ཟེར་གྱི་ཡོད་ར། འོ་དེ་ཨ་ནི་ད་གཏོང་མི་ཆོག་ཡ་ག་རེ་ཡོད་རེད་ཟེར། ཁོང་ཚོ་གི་གཏོང་ཆོག་པ་གཅིག་ལ་ང་ཚོ་གི་མི་ཆོག་ཡ་ག་རེ་རེད་ཟེར་དེ་ད་པུ་ཊིན་གྱིས་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་གཏོང་བའི་སྐབས་སུ་ལ་གནས་སྟངས་དེ་ཚོ་ལྟ་དགོས་ཀྱི་དེ་ཡང་གནད་འགག་ཅིག་ཐོན་ཡོང་གི་འདུག་བ། འོ་དེ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་partial mobilization ལབ་ཡ་དེ་འདྲ་ཡིན་ན་ཨ་ནི་ད་ར་ཤི་ཡ་གི་ས་ཆ་མང་པོ་ཅིག་ཡུ་ཁུ་རེན་ལ་ཤོར་སོང་བ་ར། དེ་ཤོར་འགྲོ་དུས་ད་ཁོང་ཚོ་གི་ག་རེ་ཐབས་ཇུས་ཅིག་བཏིང་གི་ཡོད་རེད་ཟེར་ན་ད་referendum ལབ་ཡ་ཅིག་ཡོད་རེད་བ། མང་མོས་ཐག་གཅོད་ཟེར་ཡ་སོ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 ་ངོས་ནས་བདམས་ནས་ཐག་བཅད་ཡ་ཅིག་ཡོད་རེད་བ། འོ་དེ་གི་ད་སྲིད་ཇུས་ཟེར་ན་མི་འདུག་དེ་འདྲ་ཅིག་བཏིང་ཡོད་གི་རེད། ད་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གི་ས་ཆ་བཞི་ལ་དེ་འདྲ་འགྲོ་བསྡད་གི་འདུག་བ། ད་དེ་འགྲོ་ཡ་དེ་ཚེས་པ་23ནས་27གི་བར་དུ་ཕྱི་ཟླ་9པ་གི་དེའི་ནང་བར་དུ་ལ་འགྲོ་ཡ་གི་དེ་འདྲ་གི་སྐད་ཆ་འདུག་ད་དེའི་ས་ཆ་དེ་ཚོ་ཡིན་ན་ཛ་པོ་རི་ཤ་ཟེར་ཡ་འདྲ་དང་ཨ་ནི་དོ་ནེ་ཚིག་ལབ་ཡ་འདྲ་དང་། དེ་ནས་ལུ་ཧན་སིག་ལབ་ཡ་འདྲ་དང་དེ་ནས་ཁེ་སོན་ལབ་ཡ་དེའི་སོང་དེ་ས་ཆ་དེ་ད་ལྟ་ཡུ་ཁུ་རེན་གི་ས་ཆ་དེའི་དབྱིབས་ནང་ལོགས་ལ་ཨ་ནི་མང་མོས་ཀྱི་ཐག་གཅོད་ཟེར་ཡ་ཅིག་ཡོད་ར། དེ་འགྲོ་དེ་མང་མོས་ཀྱི་ཐག་གཅོད་ཟེར་ན་ད་ར་ཤི་ཡ་གི་ངོས་ལ་འགྲོ་ཡ་ཡང་ན་ཡུ་ཁུ་རེན་གི་ངོས་ལ་འགྲོ་ཡ་ཡིན་ཟེར་ཡ་ཅིག་ཡོད་ར་བ། འོ་ད་དེ་མང་མོས་ཀྱི་ཐག་གཅོད་དེ་གི་སྲིད་ཇུས་དེ་འགྲོ་ཡོང་གི་ཡོད་རེད། དེ་འགྲོ་ཡ་གཙོ་བོ་གཅིག་དེ་ད་ལྟ་partial mobilization ལབ་ཡ་འདུག་དེ་དང་ཡང་གནད་འགག་ཆེན་པོ་ཅིག་འབྲེལ་བསྡད་པ་སྐད་ཆ་དེ་འདྲ་ཅིག་བཤད་ཡོང་གི་འདུག་འོ་དེ་ཅི་རེད། དེ་ཡིན་དུས་ད་རྡོག་རྡོག་ག་རེ་རེད་ཟེར་ན་ད་ད་ལྟ་བར་དུ་ཀྱི་ར་ཤི་ཡ་དང་ཡུ་ཁུ་རེན་བར་དུ་ལ་དམག་འཁྲུག་གི་དོན་རྐྱེན་བྱུང་ནས་ད་ཟླ་བ་7མ་ཟིན་ཙམ་འགྲོ་གི་ཡོད་རེད་བ། དེ་འགྲོ་དེའི་ནང་ལོགས་ལ་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་དམག་མི་ད་དམག་ས་ལ་སོང་ནས་དམག་གྲབས་བྱས་ཡོད་རེད་བ། ད་དེ་ཚོ་ནང་ལ་བཤད་ན་བརྒྱ་ཆ་100ནས་བཤད་ན་བརྒྱ་ཆ་90ལྷག་ཙམ་གྱིས་ད་ཅིག་ཤི་རྨས་གཏོང་རྒྱུ་དེ་འདྲ་བྱས་ཡོད་རེད་ཟེར་འདི་འདྲ་སྐད་ཆ་བཤད་ཡོང་གི་ཡོད་རེད། དེ་ལོས་དུས་ཙམ་པ་ད་ར་ཤི་ཡ་སྲིད་གཞུང་ངོས་ནས་བཤད་ན་ཧ་ལས་པ་གི་དོ་ཕོག་ཆེན་པོ་ཕམ་ཁ་ཆེན་པོ་ཅིག་རེད་བསྡད་ཡོད་རེད། དེ་དུས་ཙམ་པ་ཨ་ནི་ད་དེ་འདྲ་རྒྱུ་མཚན་མང་པོ་ལ་བརྟེན་ནས་ནི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཅིག་གིས་ར་ཤི་ཡ་ལ་ཅིག་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་མི་ཆོག་ལུགས་དེ་འདྲ་མང་པོ་བཤད་ཡོང་དུས་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡང་ནི་ཅིག་ད་ར་ཤི་ཡ་གི་ཁ་གཏད་ཡིན་ལུགས། ཨ་ནི་སྔོན་མ་ད་ར་ཤི་ཡ་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་འཐོར་སོང་བ་དེ་ཡང་ནི་ཁོང་ཚོ་གི་ད་ངན་ཇུས་དང་འདི་འདྲ་བོ་བྱས་ནས་གཏོར་སོང་བ་ཡིན་ལུགས། ད་ད་རེས་ཡང་ཁོང་ཚོ་གི་འདི་འདྲའི་བྱེད་ཡག་ཆགས་ཀྱི་ཡོད་ལུགས་དེ་འདྲ་མང་པོ་ཅིག་བཤད་ནས་ད་གང་ལྟར་ར་ཤི་ཡ་སྲིད་གཞུང་ངོས་ནས་ཀྱི་རྡུལ་ཕྲན་མཚོན་ཆ་དེ་གཏོང་ངེས་པ་གཏོང་ཡ་ཡིན། དེ་ཡིན་ནི་ད་ག་ཚོད་ཀྱི་འུད་སྒྲོག་རྒྱག་ཡ་ཟེར་ཡ་ཅིག་རེད་བ། རྫིག་རྫིག་གཏོང་ཡ་དེ་རྩ་བ་ཉིད་ནས་མིན་ཟེར་ནས་ད་ཝ་ལ་ཏི་མིར་ཕུ་ཊིན་ཁོ་རང་གིས་བཤད་ཡོང་གི་ཡོད་རེད། ཡིན་ན་ཡང་ད་དེ་ག་ཚོད་ཙམ་གྱི་དོན་གནས་ཀྱི་མེད་གནས་མི་གནས་ཟེར་ཡ་དེ་ང་ཚོ་ལྟ་རྒྱུ་རེད་བ། ད་སྔོན་མ་དམག་རྒྱག་གི་སྐབས་སུ་ནས་དེ་ནི་མ་རིམ་གྱིས་ཟླ་བ་ཁ་ཤས་འགྲོ་ཚར་བའི་རྗེས་ལ་ནི་ཡུ་ཁུ་རེན་གླགས་མ་འཁེལ་ནས་ནི་ར་ཤི་ཡ་ཕམ་ཁ་ཆེན་པོ་བཟོ་སྐབས་སུ་དེའི་སྐབས་སུ་ནས་ནི་ཝ་ལ་ཏི་མིར་ཕུ་ཊིན་གྱིས་ཀྱི་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་གི་ཡིན་ཟེར་ཧ་ལས་པ་གི་འཇིགས་སྐྲག་མོ་བྱས་ཡོད་རེད། ཡིན་ནའི་ད་ཟླ་བ་ཁ་ཤས་ཤིག་འགྲོ་ཚར་རེད། དེའི་ནང་ལོགས་ལ་གཏོང་དེ་འདྲ་གི་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་ཡོད་པ་ག་གེ་ཅིག་ཐོས་རྒྱུ་ཡོད་མ་རེད། དེ་ནི་ཙམ་པ་ད་ད་རེས་ཁོ་རང་གི་འདི་ནང་ལོགས་ལ་དམིགས་བསལ་གྱི་partial mobilization ལབ་ཡ་དེ་དང་འབྲེལ་བ་ཡོད་རྒྱུ་གི་ཐོག་ནས་ད་ཅིག་ད་རེས་ཀྱི་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་ཡ་ཡིན་ཟེར་ཡ་དེ་ནི་ཁོ་རང་གི་ནུབ་ཕྱོགས་རྒྱལ་ཁབ་ཨ་རི་གཙོས་པའི་གི་དེ་ཚོ་ལ་ག་རེ་བཤད་ཡོད་རེད་ཟེར་ན་ནི་དེའི་རྩ་བ་ཉིད་ནས་ད་འུད་སྒྲོག་ཅིག་མ་རེད་ལབ་ཡ་ཅིག་ཡོད། ད་དབྱིན་ཇི་ནང་ལ་ལབ་པ་ཡིན་ན། This is not a bluff ལབ་རེད། This is not a bluff. ལབ་དུས་ཙམ་པ་ད་དེ་ད་ག་ཚོད་འུད་སྒྲོག་བྱས་ནས་ཅིག་བྱེད་རྒྱུ་མེད་ན་ཅིག་བྱེད་ཀྱི་ཡིན་ཟེར་ནས་ཅིག་དགག་བྱེད་བསྡད་མཁན་ཅིག་ཡོད་རེད་པ། འུར་སྒྲ་བརྒྱབ་བསྡད་མཁན་དེ་འདྲ་རྩ་བ་ཉིད་ནས་མིན་ཟེར་ནས་བཤད་ཡོད་རེད། དེ་ལབ་དུས་ད། ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ལྟ་བ་ཡིན་ན་ཅིག་ར་ཤི་ཡ་སྲིད་གཞུང་གི་ངོས་ནས་partial mobilization ལབ་ཡ་དེ་འགོ་བཙུགས་ཡོང་གི་ཡོད་པ་དེ་འདྲ་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་བཙུགས་ནས་ནི་དེ་གི་མཇུག་འབྲས་ག་རེ་ཆགས་སོང་ནི་དེ་རྒྱབ་ནས་ད་ར་ཤི་ཡ་གི་དེ་རྒྱབ་ནས་ནི་ཡུ་ཁུ་རེན་ལ་དོ་ཕོག་ག་རེ་ཆགས་སོང་ནི་ཡུ་ཁུ་རེན་དང་ར་ཤི་ཡ་བར་གི་དམག་འཁྲུག་གི་དོན་རྐྱེན་དེ་མཇུག་སྒྲིལ་སོང་མ་སོང་ཡང་ན་སྡུག་རུ་འགྲོ་སོང་ཡང་ན་ག་རེ་ཆགས་སོང་ནི་སུ་ཁེ་སུ་སུ་ཕམ་སོང་། དེ་ཚོ་གི་གནས་སྟངས་ཅིག་བྱས་ནི་དེའི་གི་འཛམ་གླིང་གི་རྒྱལ་ཁབ་ལ་ཨ་ནི་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་རེད། དེ་ནས་ཁོ་ཨ་རི་རེད། ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། ད་དེ་འདྲ་གི་ཚོགས་པ་མང་པོ་ཡོད་པ་དང་དེ་ནས་ཁོ་སྒེར་གྱི་རྒྱལ་ཁབ་སྟོབས་ཆེན་མང་པོ་ཡོད་རེད་པ་འཛམ་གླིང་ནང་། ད་དེ་ཚོ་གིས་ནི་ཞབས་ཞུ་ག་རེ་བྱས་སོང་། དེ་ཚོ་གིས་ད་གདོང་ལེན་ག་འདྲ་བྱེད་གི་འདུག་སྐད་ཆ་ག་རེ་རེད་འདུག་ཟེར་ཞུ་རོགས། དེ་གི་ཐོག་ལ་ཏན་ཏན་གྱི་ད་གསར་འགྱུར་ཆེན་པོ་ཐོན་གྱི་ཡོད་རེད་བསམ་གི་འདུག་དེ་ཡིན་དུས་ཙམ་པ་ནི་ཀྱི་རྗེས་སུ་ང་ཚོ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་དེ་ཚོ་ལྟ་ཐུབ་ན་ཏན་ཏན་གྱི་དགེ་མཚན་ཆེན་པོ་ཅིག་ཡོད་རེད་དྲན་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།